2026སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་ནས། 2026ཕྱི་ཟླ་དང་པོ་ཏ་རིག་28ཉིན། བརྒྱུད་རིམ་གཉིས་པ་ཐོག་ལ་དོན་ཚན་ཁ་ཤས་ཀྱི་སྙན་སེང་ཕུལ་ཡག་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་ཆགས་ས་དེ། ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་མེ་ལོ་སྒང་རྒྱལ་ཆགས་བསྡད་ཡོད་རེད། མང་གཙོ་ཀ་བ་གསུམ་དེ་སྤྱི་འཐུས་ལྷན་ཚོགས། ཁྲིམས་ཞིབ་ཁང་། བཀའ་ཤག་བཅས། བཀའ་ཤག་ཡི་ཁྱབ་ཁོངས་ལ་ལྷན་ཁང་བདུན་དང་། ཡང་ལྷན་ཁང་བདུན་ཡི་འོག་ལ་སྡེ་ཚན་མང་པོ་ཅིག་ཡོད་རེད། དེ་ནས་རྡ་རམ་ས་ཡི་ས་ཆ་ཆེ་ཆུང་འདི་ནང་ལ་ད་བོད་ཡི་མི་ཁུལ་ནས་ད་གཞུང་འབྲེལ་མ་ཚོགས་པ་མང་པོ་ཅིག་ཡོད་རེད། གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས། དམངས་གཙོ་ཚོགས་པ། དགུ་བཅུ་གསུམ། རང་བཙན་སློབ་གྲྭ་ཚོགས་པ། ད་ཅི་ཡང་ཅི་ཆོལ་ཁ་ཁ་ཤས་ཡི་ད་ཚོགས་པ་དེ་རྡ་རམ་ས་ལ་ཡོད་པ་རེད། དེ་ནས་གསར་འགོད་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཚང་མ་བོད་ཡི་མིང་ཁུར་གི་ཡོད་རེད། ད་ཁོ་ཚོ་ཡི་དཔལ་འབྱོར་ཡི་ད་ཡོང་ས་གཙོ་བོ་དེ་ཨ་རི་དང་ཉི་ཧོང་། ད་ཁ་ན་ཌ། ཨི་ཊ་ལི། ཕ་རན་སི། འཇར་མ་ནི། དབྱིན་ཇི། ད་ཡང་རྒྱལ་ཁབ་གཞན་པ། ཡང་ཅིག་འགྲོ་བ་མི་ཡི་ད་ཚོགས་པ་འདྲ་བཅས། ཁོར་ཡུག་སྲུང་སྐྱོང་ཡི་ཚོགས་པ་འདྲ་བཅས། དམངས་གཙོའི་རང་དབང་ཡི་ཚོགས་པ་འདྲ་བཅས། ད་ཕྱི་རྒྱལ་ཁག་འདི་ནས་ཚོགས་པ་འདྲ་མ་འདྲ་ཡོད་རེད་བ། དེ་ལ་བརྟེན་ནས་ད་རུ་ཚོགས་པའི་ཤ་སླེབས་དགོས་རེད། ད་ཁོ་ཚོའི་མཚན་དེ་བོད་མི་རིགས་ཡི་མཚན་ཁུར་དགོས་རེད། དེ་ཡང་བོད་ནང་ཡི་ཆབ་སྲིད། སྐད་ཡིག་རིག་གནས། རིག་གཞུང་། ཁོར་ཡུག་སྲུང་སྐྱོང་ཡི་མིང་ཁུར་ནས་ད་དེ་གའི་ཡི་དཀའ་ངལ་སེལ་ཐུབ་ཡག་ཆེད་དུ་ད་ཁོ་ཚོ་ཡི་འཛམ་གླིང་སྡིངས་ཆ་སྒང་ལ་ལས་འགུལ་འདྲ་མ་འདྲ་སྤེལ་དགོས་ཡོད་རེད། ཡིན་ནའང་ལོ་66ནང་ཉིད་ལ་ལས་འགུལ་སྤེལ་ནས་བོད་ནང་ལ་བོད་ཡི་ཆབ་སྲིད་ཡར་རྒྱས་འགྲོ་ཡག་ཆབ་སྲིད་ཡི་གུ་ཡངས་མི་ཡོང་ཐུབ་ཡག་བོད་ནང་ཡི་བོད་ཡི་ཆོས་སྐད་ཡིག་རིག་གནས་རིག་གཞུང་ཁོར་ཡུག་སྲུང་སྐྱོང་། མཐའ་མ་བོད་རིགས་བོད་མི་མི་རིགས་ངོ་རིགས་ལྷག་པར་དུ་བོད་མི་དཀའ་ངལ་ཡོད་མཁན་ཡི་བདེ་སྡུག་ཡར་རྒྱས་འགྲོ་ཡག་ཐོག་ལ་ཆ་གང་ཅི་ཕན་ཐོགས་ཡོད་མ་རེད། དེ་ཡང་སྒོར་མོ་གཅིག་ཕན་ཐོགས་ཡོད་མ་རེད། ལྷག་པར་དུ་ད་དེ་སྔོན་2011དང་2021ཡི་བར་རོ་ལ་ད་བོད་ནང་ལ་ཅི་གྲྭ་བཙུན་དང་ཨ་ནེ་དང་མི་སྐྱ་མང་པོ་ཅིག་ད་སོ་སོའི་གཟུགས་པོ་སྒང་ལ་ས་སྣུམ་བླུགས་ནས་ད་གང་བྱས། བོད་མི་རིགས་ཆེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་ལ་ཕེབས་དགོས་ནི་ཟེར་ནས་ཕེབས་བསྐྱོད་དགོས་ནི་ཟེར་ནས་ད་མི་གྲངས་མང་པོ་ཅིག་གཏོང་དགོས་ཡོད་རེད། མི་གྲངས་མང་པོ་ཅིག་གཏོང་དགོས་ཡོད་རེད། ཡིན་ནའང་ཁོ་ཚོ་ལ་ད་ང་རང་ཡིས་ད་གང་བྱས་གུས་བརྩི་ཞུ་ས་དང་ཆེ་མཐོང་བྱེད་ས་ཅིག་ཡིན། ཡིན་ནའང་ད་ང་ཚོ་འདི་ལ་སྒྲིག་འཛུགས་ཡིན་ན་གཞུང་འབྲེལ་མ་ཚོགས་པ་ཡིན་ན་ད་ཁོ་ཚོ་རྒྱལ་གཅེས་དཔའ་བོ་ཡི་འདུ་ཤེས་བཞག་ནས། ད་ཁོ་ཚོའི་པར་དེ་འབག་ཁུར་ནས་ད་གང་བྱས་ཡང་ལམ་ང་ཟིག་ལ་ཁྲོམ་བསྟན་ནས། ཡང་འཛམ་གླིང་ཡི་སྡིངས་ཆ་ཚོགས་པ་འདྲ་མ་འདྲ་ཚོ་ལ་ངོ་སྤྲོད་བྱས་ནས་ད་དེ་ནས་བྱས་ནས་ད་ཁྱབ་བསྒྲགས་བྱེད་དགོས་རེད། ཡིན་ནའང་ཁྱབ་བསྒྲགས་དེ་ཡིས་བོད་ནང་ཉིད་ལ་དེ་ནས་གཟུགས་པོ་ལ་སྣུམ་བླུགས་ནས་མེ་སྲེག་བཏང་ནས་རང་སྲོག་ཕངས་མཁན་དང་ཡང་ཅིག་རྨོངས་བཟོ་མཁན་དང་ཡང་ཅིག་དེའི་ཁྱིམ་ཚང་ལ་ད་ཕྱི་རྒྱལ་ཁབ་ཕན་ཐོགས་རེད་ཟེར་ན་ཕྱི་རྒྱལ་ཁབ་སྒོར་མོ་སྣ་གཅིག་ཕན་ཐོགས་ཡོད་མ་རེད། ང་ཚོ་བཙན་བྱོལ་ཡི་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཚོགས་པ་དེ་ལས་སྒོར་མོ་སྣ་གཅིག་ཕན་ཐོགས་ཡོད་མ་རེད། དེ་ལས་ད་ལྟ་རྒྱ་ནག་གཞུང་ཡིས་དེ་ནས་ཕྱི་ཚུལ་བརྒྱུད་ལ་ཕ་གི་ཡི་བཙན་བྱོལ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་མ་ཚོགས་པ་ཁ་བྲལ་རིང་ལུགས་ཚོགས་པ་འདུག་ཟེར་ནས་ད་ལྟ་ཁ་ཤས་ད་ཅིག་མེ་སྲེག་བཏང་ནི་ལ་དེ་ནས་སུ་བསྡད་དེ་མཁན་གི་ཡིན་ལ་ཁོ་ཚོ་ཡིས་ཁྲིམས་ཆད་བཅད་ཡག་དེའི་ནང་མི་སྒང་ལ་དཀའ་ངལ་བཟོ་ཡག་འོ་ད་དེ་ནས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཅིག་ཡིན་པ་ཡིན་ཙང་། ད་གང་བྱས་ང་ཚོས་བོད་ནང་ཉིད་ལ་བོད་མི་རིགས་ལ་བོད་ནང་ལ་ད་བོད་ཆོས་སྐད་ཡིག་རིག་གནས་རིག་གཞུང་ལ་ད་རྒྱལ་བ་རིན་པོ་ཆེ་དང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཆབ་སྲིད་ཕྱག་ལས་གནང་མྱོང་མཁན་ཆགས་བསྡད་རེད། དེ་ནས་ཡང་ཅིག་རི་བོ་དགེ་ལུགས་པའི་ད་བོད་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་མ་ཡིན་པའི་ད་བླ་མ་བླ་ཆེན་དང་ད་དགོན་པ་གྲྭ་ཚང་ཡི་དགེ་འདུན་བཙུན་མ་དུ་ཕར་སྤེལ་ནས་ད་གང་བྱས་ང་ཚོའི་མི་སྐྱ་ཡི་རིགས་ཡི་ད་ལོ་66ནང་ལ་ བོད་ནང་ནས་བོད་པ་ཚོ་ལ་གནོད་ལས་ཀ་མ་བྱས། འདི་དུས་ན་ཕན་ལས་ཀ་ཅི་ལ་བྱས་མྱོང་ཡོད་མ་རེད་ཟེར། དེ་ནི་ཅི་ཡིན་པ་ཙང་ང་རང་སྐྱེས་ས་དེ་བོད་ནས་ཡིན་པ་ཙང་བོད་ནས་སློབ་སྦྱོང་གང་ལ་གང་ལ་བྱས་མྱོང་མཁན། དེ་ཡང་ཆོས་དང་ཆབ་སྲིད་གང་ཅིའི་ཐོག་ལ་འགོ་ཁྲིད་བྱས་མྱོང་མཁན། ཡང་སྐབས་རེ་སྐབས་རེ་དཔའ་བོ་བྱས་མྱོང་མཁན། ཡང་བོད་མི་རིགས་ཆེད་དུ་བཙོན་ཁང་ནང་འགྲིམ་མྱོང་མཁན། ཡང་ཕྱིས་སུ་བཙན་བྱོལ་ནང་སླེབས་ནས་ཡང་ཆེད་སོ་སོའི་མི་རིགས་ཆེད་དུ་རེད། དྲང་བདེན་དང་ལྡན་པ་རི་ཧྲ་བྱས་ནས། ལྷག་པར་དུ་གནས་ཡུལ་རྒྱ་གར་གཞུང་ཡི་ཁྲིམས་དང་རྒྱལ་ཁབ་དེའི་སྲིད་ཇུས་དང་དམངས་གཙོའི་སྒྲོམ་གཞི་ངོ་ལ་དྲང་བདེན་ལྡན་པ་རི་ཧྲ་ལས་རྒྱུ་འབྲས་རི་ཧྲ་བྱས་ནས་ལས་ཀ་བྱེད་བསྡད་པ་ཡིན་ཙང་། དེ་ནི་ཁྱོད་རྣམ་པ་ཚོ་དུས་ཀྱི་བོད་ནང་ནས་བོད་པ་ཡི་ཚེ་སྲོག་དང་བོད་ནང་ནས་བོད་པ་སྐད་ཡིག་རིག་གནས་ཆོས་བེད་སྤྱོད་བཏང་ནས་འདི་ལ་སོ་སོ་ཡི་སྒེར་དོན་སྒྲུབ་ཡག་དང་སྒེར་ཁེ་ཕན་སྒྲུབ་ཡག་སྒང་ལ་ད་ང་རང་ཡི་དེ་ནི་སེམས་འཚབ་དང་། ཁྱོད་ཚོ་ལ་བལྟས་ཚེ་ཅི། ད་མི་འདོད་པའི་ད་སྐད་ཆ་བཤད་སྙིང་བྲོ་གི་འདུག་ཟེར། འདི་དུས་ན་དངོས་གནས་ང་ཚོ་བཙན་བྱོལ་ནང་བཞུགས་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་ད། ལྷག་པར་དུ་ཆབ་སྲིད་འགན་འཁུར་བསྡད་མཁན་དང་གཞུང་འབྲེལ་མ་ཚོགས་པ་ཚོ་ཡིས་བོད་མི་རིགས་བསམ་གཏོང་མཁན་ཅིག་ཡིན་ན། ལས་ཀ་ཚད་ལྡན་བྱེད་ཡག་དྲང་བདེན་དང་ལྡན་པ་རི་ཧྲ་བྱས་ནས། ལས་རྒྱུ་འབྲས་རི་ཧྲ་བྱས་ནས་ལས་ཀ་བྱེད་ཡག་ཧ་ཅང་གལ་ཆེན་པོ་རེད། འདི་དུས་ན་ད་ལྟ་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ལ། ཆབ་སྲིད་གནད་དོན་ཐོག་ལ་སྣང་གཅིག་བཏང་ན་ཧ་གོ་གི་མི་འདུག་ཁོ་རང་རྒྱ་གར་ནས་ཡིན་ན་ཕྱི་རྒྱལ་ཁབ་ནང་འགྲོ་དུས་གཏམ་བཤད་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་རྒྱ་ནག་ཡི་འགོ་ཁྲིད་ཨང་དང་པོ་ཡིས་བོད་མི་རིགས་ཆོས་སྐད་ཡིག་རིག་གནས་རིག་གཞུང་རྩ་མེད་གཏོང་གི་ཡོད་རེད། བོད་ཟེར་དེ་རྩ་མེད་གཏོང་གི་ཡོད་ཟེར་དེ་ནི་ཁྱབ་བསྒྲགས་བྱེད་བསྡད་ཀྱི་འདུག་གལ་སྲིད་ཁྱེད་རང་བཙན་བྱོལ་བོད་མི་ཡི་མི་པ་ར་གང་ཡི་ཆབ་སྲིད་དབུ་ཁྲིད་ཅིག་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་འོག་ལ་མི་གཅིག་ཡི་ཆབ་སྲིད་དབུ་ཁྲིད་ཀྱི་བཀའ་མོལ་དེ་ནི་གསུངས་ན། རང་བཞིན་སོགས་རྒྱ་གར་གཞུང་དང་རྒྱལ་ཁབ་མི་མང་ཡ་ཨ་ཁུ་ཆ་གང་ཅིག་མགོ་ཚོས་མི་འདུག་བསམ་དྲན་གི་རེད། དེ་ཡང་རྒྱ་ནག་ལ་མ་དགའ་མཁན་ནུབ་ཕྱོགས་རྒྱལ་ཁབ་ཡིན་ལ། རྒྱ་ནག་ལ་ཁ་གཏད་བཅག་མཁན་ཡི་རྒྱལ་ཁབ་ཅིག་ཡིན་ལ། ཨ་ཙི་ད་དེ་བཙན་བྱོལ་སྒྲིག་འཛུགས་དེ་ཡི་སྲིད་སྐྱོང་དེ་ཡིན་ན་སྤེན་པ་ཚེ་རིང་སྲིད་འཛིན་མཁན་ན་ཆ་གང་ཅིག་མགོ་ཚོས་གི་མི་འདུག་ཟེར་བ་བསམ་དྲན་གི་རེད། ད་དེ་ཚང་ཡིན་ན་ང་ཚོ་ཡི་བོད་ནང་ཡི་བོད་ཆོས་སྐད་ཡིག་རིག་གནས་ཁོར་ཡུག་སྲུང་སྐྱོང་དེ། ལྷག་པར་དུ་སྤེན་པ་ཚེ་རིང་ཁྱོད་ཚོ་འདྲ་རྒྱ་གར་དང་ཕྱི་རྒྱལ་ནས་གཅིག་ནས་དེ་ནི་བཀའ་བློན་བྱས་བསྡད་མཁན་འདྲ་རྒྱ། དེ་ནི་དྲུང་ཆེ་བྱས་བསྡད་མཁན་འདྲ་རྒྱ། གཞུང་འབྲེལ་མ་ཚོགས་པ་འགན་འཁུར་བསྡད་མཁན་འདྲ་ཡིན་ན་ད་ཁྱོད་ཚོ་བོད་ནང་ཡི་གནས་ཚུལ་མཁོ་སྤྲོད་བྱེད་ཡག་དང་བོད་ནང་ཡི་གནས་ཚུལ་ཤེས་ཡག་དེ་ཁྱོད་ཚོ་ཡི་དེ་ལས་ནུས་པ་ལ་ཡོད་མ་རེད། འབད་བརྩོན་ལ་བྱེད་གི་མ་རེད། ཁྱོད་ཚོ་ལ་སྐད་ཆ་དྲང་མོ་བཤད་ཡོང་མཁན་ཧ་ལམ་དཀོན་པ་རེད། ཡིན་ནའི་ང་ཚོ་རྡ་རམ་ས་ལ་བོད་རང་སྐྱོང་ལྗོངས་བརྙན་འཕྲིན་དང་ཨ་མདོའི་བརྙན་འཕྲིན་ནང་སྐད་ཆ་བལྟས་ན། བོད་ནང་ཉིད་ལ་སྤེན་པ་ཚེ་རིང་སྐད་ཆ་བཤད་དེ་ནང་བཞིན་རེད་འདུག་རེད་མི་འདུག་ཅེས་ལྟ་ཡ་ཡོད་རེད་ཟེར། དེ་ནས་ཅི་ཡིན་པ་དང་མ་འོངས་པ་ན་ང་ཚོ་ཡི་2026ཡི་སྲིད་སྐྱོང་རོ་ཁྲུ་ཁོང་གལ་སྲིད་ང་ཕར་ཕུད་ནས་གཞན་པ་ཅིག་སླེབས་ན། དེ་ནས་སྲིད་སྐྱོང་དེ་ཡི་བཀའ་ཤག་ཡི་ངའི་རེ་བ་ལ་བོད་ནང་ཡི་བོད་པ་ཡི་ཆབ་སྲིད་སྐད་ཡིག་རིག་གནས་རིག་གཞུང་ཚན་ཁོར་ཡུག་སྲུང་སྐྱོང་ཚན་བེད་སྤྱོད་མ་བཏང་ནས། ཁྱེད་རང་འདི་ལ་སོ་སོའི་རང་རྐྱ་འཕེར་བའི་སྒོ་ནས། ཆབ་སྲིད་སྒོ་ཡིན་ན་དཔལ་འབྱོར་སྒོ་ཡིན་ན་རང་རྐྱ་འཕེར་བའི་སྒོ་ནས་བཙན་བྱོལ་བོད་པ་པ་ར་གང་ལྷག་པར་དུ་རྒྱ་བལ་འབྲུག་གསུམ་ལ་བཞུགས་པའི་བོད་པ་པ་ར་གང་ལྷག་པར་དུ་སེལ་འཇོག་གི་ཡི་དེ་ནས་དཀའ་ངལ་ཅིག་སེལ་ཐུབ་ན་ད་ཁྱོད་དེ་ཅིག་སེལ་ཐུབ་ཡག་ཅིག་རེད་བསམ་དྲན་གི་ཡོད། ལྷག་པར་དུ་ད་ལྟ་ང་ཚོའི་གནས་སྟངས་ལྟ་འོང་དུས། དེ་ནས་བཙན་བྱོལ་ནང་བཞུགས་པའི་དེ་ནས་ཆབ་སྲིད་དབུ་ཁྲིད་ཡིན་ན་གཞུང་འབྲེལ་མ་ཚོགས་པ་ཡིན་ན་སྤྱི་འཐུས་ཡིན་ན་བོད་ནང་ནས་བོད་པ་འབྲེལ་ཚད་ཡིན་ཟེར་དེ་ནས་གསུང་གི་འདུག་བོད་ནང་ནས་བོད་པ་འབྲེལ་ཚད་བྱེད་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་མ་གཅིག་རོ་མ་རེད་ད། གང་ཅི་རྒྱལ་བ་རིན་པོ་ཆེ་ཡིས་བོད་ནང་ནས་བོད་པ་འབྲེལ་ཚད་ཡིན་གསུངས་ན། བོད་ནང་ནས་བོད་པ་བརྒྱ་ཆ་ལ་མ་ལ་བརྒྱ་ཆ་99.9ཡིས་ཁས་ལེན་བྱེད་དགོས་ཡོད་རེད། དངོས་སུ་དོན་པོ་ནི་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཡིན་ནའང་སེམས་ནང་ཉིད་ལ་ཁས་ལེན་བྱེད་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་1950ང་9འི་སྔོན་ལ་ད་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14དེ་བོད་ནང་ལ་བཞུགས་ནས་ད་གང་ཅི་དེའི་སྐབས་ལ་ད་གང་ཅི་ང་ཚོ་རང་བཙན་དང་རང་བཙན་ཡིན་དང་མ་ཡིན་སྐད་ཆ་བཤད་མ་བསྡད། བོད་གཞུང་དགའ་ལྡན་ཕོ་བྲང་ཡི་དེ་ནི་ཡི་བོད་ཆབ་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད་བ། དེ་ནི་ཅི་ཡིན་པ་དང་ད་བོད་མི་རིགས་ཡི་མགྲིན་ཚབ་པ་བྱེད་ཐུབ་མཁན་དེ་སྐུ་ཕྲེང་14མ་གཅིག་རོ་ཡོད་མ་རེད། སྐུ་ཕྲེང་14ཕར་ཕུད་ནས་བཙན་བྱོལ་བོད་པ་སུ་གཅིག་ཡིས་བོད་མི་ས་ཡ་བདུན་ཡི་ཁྲི་ལྔ་ཅིག་མགྲིན་ཚབ་བྱེད་ཐུབ་མཁན་ཡོད་མ་རེད། མ་འོངས་པར་བཀའ་མོལ་དེ་ནི་མ་གསུངས་ན་ཡག་པོ་འདུག་བཀའ་མོལ་དེ་ནི་གསུངས་ན་ང་ཚོ་ཡི་2031ལ་ང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། འཕྲད་དགོས་ཡག་ད་ག་རེ་ཟེར་ན་2031ལོ་ལ་སྔོན་ལ། དེ་ནི་རྒྱ་ནག་གཞུང་ཡིས་གོ་སྒྲིག་ཅིག་བྱས་ནས་བོད་མདོ་དབུས་ཁམས་གསུམ་ནང་ཉིད་ལ་མི་མང་5000་ཙམ་ཅིག་ཡར་ པེ་ཅིན་ལ་རོལ་ནས། དེ་ནས་འཛམ་གླིང་རྒྱལ་སྤྱིའི་གསར་འགོད་པ་ཡི་མཐོང་ས་ལ། བཙན་བྱོལ་ནས་རོལ་པའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཚོགས་པ་དེ། ང་ཚོ་ཡི་མགྲིན་ཚབ་པ་མ་རེད། ང་ཚོའི་མགྲིན་ཚབ་དེ་ཀྲུང་ཧྭ་རན་མིན་ཀུང་ཧོ་གོ་རྒྱལ་ཁབ་དང་ང་ཚོ་བོད་མི་རིགས་མགྲིན་ཚབ་དེ་ད་ཅི། བོད་ནས་ཡིན་ན་བོད་རང་སྐྱོང་ལྗོངས་བྱས། ཡུན་ནན་ཡིན་ན་ཡུན་ནན་བདེ་ཆེན་ཀྲོའུ་བྱས། ད་དེ་ག་ཡིན་ན་སི་ཁྲོན་ཆིང་ཧའེ་ཀན་སུའུ་ཡིན་ན་རང་སྐྱོང་ཁོངས་ཡོད་རོགས་ཁོ་ཚོ་རེད། དེ་ནས་ཅིག་ཁྱབ་བསྒྲགས་བྱས་ན་ད་ཁྱེད་ཚོ་བཙན་བྱོལ་ནས་དེ་ནས་ཡོད་པའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཚོགས་པ་དེ་ང་ཚོ་དུས་ནམ་ཡང་ཁས་ལེན་བྱེད་གི་མེད། ལྷག་པར་དུ་ཕྱི་རྒྱལ་ནས་རྒྱ་བལ་འབྲུག་གསུམ་ལ་སྐྱེས་པའི་བོད་པ་ཚང་མ་བོད་མི་རིགས་མ་རེད། བོད་མི་མ་རེད། ང་ཚོ་བོད་ནས་བཞུགས་པའི་བོད་པ་ཚང་མ་ཁས་ལེན་བྱེད་གི་མེད་ཟེར་དེ་ནས་གསལ་བསྒྲགས་བྱས་ན་ང་ཚོ་ལ་དཀའ་ངལ་ཆེ་ཤོས་ནང་ནས་དཀའ་ངལ་ཆེ་ཤོས་ཐོག་དེ་ཡོད་རེད། ད་དེ་རིང་དེ་ངས་སེམས་ནང་ནས་ཉིན་གཏམ་སྐད་ཆ་ཡིན། དེ་ཡིན་པ་ཙང་2026ཡི་སྲིད་སྐྱོང་བཞུགས་ཁྲི་སྒང་ལ་ངག་དབང་དགའ་ལྡན་ཕར་ཕུད་ནས་གལ་སྲིད་སྤེན་པ་ཚེ་རིང་འདྲ་ཅིག་ཡར་སླེབས་ན་ད་ཆ་བགོས་རྐྱང་རྐྱང་2021དང་2025ལས་བསྡུར་ཡི་ད་ཁོ་རང་ཡི་ད་ཅི་ལས་ཀ་མང་མང་ཅིག་བྱེད་དགོས་རེད། བྱེད་བཏང་ན་སྲིད་སྐྱོང་ད་ལྟ་སྤེན་པ་ཚེ་རིང་2026སྲིད་སྐྱོང་ཡར་སླེབས་ཐུབ་འདི་ལ་2026དང་2032ལོ་ལྔ་ནང་འཁོད་ཁོས་ཆ་གང་ཅིག་བྱེད་ཐུབ་གི་མ་རེད། ཆ་གང་ཅིག་ད་ལྟ་རྡོ་རུ་རྡོ་རུ་འགྲོ་གི་རེད། དེ་ཡིན་པ་ཙང་ཅི་ནི་ཁའི་ཐོག་ལ་དེ་ནས་བཙན་བྱོལ་བོད་མི་ཚང་མ་ཡང་དགོངས་པ་བཞེས་དགོས་ཡ་ཧ་ཅང་གལ་ཆེན་པོ་རེད། ཡིན་ནའང་སྤེན་པ་ཚེ་རིང་སྒེར་ལ་ངས་ཆེ་མཐོང་དང་གུས་བརྩི་དང་གུས་བརྩི་ཡོད། ཡིན་ནའང་ཁྱེད་རང་བཙན་བྱོལ་བོད་མི་མི་པ་ར་གང་ཅིག་ཡི་ཆབ་སྲིད་དབུ་ཁྲིད་ཡིན་པ་ཡིན་ཙང་ངས་ཡི་ང་རང་ཡི་ཡང་ཅི་རང་བཙན་ལག་དེབ་པེ་ཤག་སྤྲད། ང་རང་ལྷག་པར་དུ་ཆབ་སྲིད་བཙོན་པ་ཅིག་ཡིན་པའི་ཆ་ནས། ལྷག་པར་དུ་བོད་མི་ཚད་ལྡན་ཅིག་ཡིན་པའི་ཆ་ནས། རྒྱ་གར་རྒྱལ་ཁབ་ཡི་སྐྱབས་བཅོལ་ཅིག་ཡིན་པའི་ཆ་ནས་ངས་ངའི་བསམ་ཚུལ་དེ་ཁྱེད་རང་ལ་ཞུ་གི་ཡོད། དེ་ཡིན་པ་ཙང་ངས་ཁྱེད་རང་སྒེར་ལ་གུས་བརྩི་ཡོད་ཞུ་ཡ་ཡིན། བཀའ་དྲིན་ཆེ། ད་སང་ཉིན་བོད་དེ་ད་ཀྱི་སྲིད་སྐྱོང་འོས་མིའི་ལས་འཆར་སྒང་ལ་ད་སྐད་ཆ་བཤད་ཡ་དེ་མཚམས་བཞག་པ་ཡིན་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། མ་འོངས་པ་མཇལ་ཡོང་། བཀའ་དྲིན་ཆེ།